འོ་ལགས་སོ། ནི། རླངས་འཁོར་དང་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཡ་ཡིན། ད་འདིའི་སྔོན་དུ་ང་ཚོ་ལེའུ་ཁ་ཤས་ཅིག་གི་ནང་ལ་ངོ་སྤྲོད་བྱེད་ཡ་དེ་ད། གསེར་བུམ་དཀྲུགས་མ་དཀྲུགས་རྒྱལ་དབང་སྐུ་ཕྲེང་གི་ཡང་སྲིད་དེ་འཚོལ་དུས་སྒང་ལ་ནི་གསེར་བུམ་དཀྲུགས་མ་དཀྲུགས་ཀྱི་སྐོར་དེ་ནི་མན་ཇུ་གི་ཡིག་ཆ་ནང་ལོགས་ནས་ག་རེ་བྱེད་ཀྱི་ཡོད་པ་དང་ནི་ལྷག་པར་དུ་རྒྱ་ནག་དམར་ཤོག་གི་བྱེད་སྟངས་ནང་ལ་སོགས་པ་ནི་མར་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ལེའུ་10་པ་གི་དོན་ཚན་8་པ་དེ་རེད། ད་འདི་ནི་ཨ་ནི་བོད་ཀྱི་ཕྱོགས་ཀྱི་ཨ་ནི་བྱེད་སྟངས་བྱེད་ཚད་ག་རེ་ཡིན་ན་དེའི་སྐོར་རེད། ད་འདི་ལ་དང་པོ་ཁོ་རང་གིས་དེ་གཅིག་བྲིས་འདུག་ཀློག་པ་པོ་ལྟ་བདེ་ཡག་གི་ཆེད་དུ་ཨ་ནི་གཤམ་དུ་ཏཱ་ལའི་བླ་མ་སྐུ་ཕྲེང་14་ཚང་གི་ཨ་ནི་བྱེད་ཚད་མར་བཀོད་ཀྱི་ཡིན་ཟེར། འདི་ཨ་ནི་ད་ཟུར་ལྟ་གི་ཟུར་ལྟ་བྱེད་ཡག་གི་ཆེད་དུ་ཁོ་ན་ཡིན་ཟེར་གི་འདུག་ག་རེ་རེད་ཟེར་ན། དེབ་འདིའི་གི་གཞི་རྩའི་ལངས་ཕྱོགས་གི་ནང་ནས་བཤད་སོང་ན། རྒྱལ་དབང་སྐུ་ཕྲེང་14་པ་ཏཱ་ལའི་བླ་མ་ཡང་ན་ཏཱ་ལའི་རུ་ཚོགས་ཟེར་ཡ་ཅིག་ཁོ་རང་ཚོ་ཅིག་ཡོད། འདི་སྟག་གི་ནང་བྲིས་རྒྱུ་ཨ་ནི། འདིའི་གི་ཕྱོགས་ནས་གོ་རྒྱུ་གི་ལོ་རྒྱུས་རྒྱུ་ཆ་དང་ཡིག་ཆ་དེ་ཚོ་ཨ་ནི་དེབ་འདིའི་གི་བོད་རྒྱ་ནག་གི་ཆ་ཤས་མ་ཡིན་མན་ཇུ་གི་ཆ་ཤས་མ་ཡིན་པ་གི་དཔང་རྟགས་ལ་གོ་འགྲོ་གི་ཡོད་པ་མ་རེད་ཟེར་ཡ་དེ་རེད། དེ་ནས་གང་ལ་ད་ལུང་འདྲེན་12་པ་དེ། ཡིག་ཚང་གི་ཁུངས་དེ་ཡིག་ཆ་གི་ཁུངས་དེ་ག་ནས་ཡིན་ན། 2011་ལོའི་ཟླ་བ་9་པའི་ཚེས་24་ཉིན་བསྩལ་བའི་ཡང་སྲིད་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་ཟེར་ཡ་དེ་རེད། དེ་རྗེས་ཨ་ནི། 2011་ལོའི་ཟླ་བ་9་པའི་ཚེས་24། རྒྱ་ཡིག་གི་དྲ་བ་གི་འབྲེལ་མཐུད་དེ། ཏཱ་ལའི་བླ་མ.com རྒྱ་ཡིག་གི་དེའི་ནང་རེད། ཡོང་ཁུངས་དེ་རེད། ད་དེའི་ནང་ལོགས་ནས། བརྗོད་བྱ་དེ་རྒྱལ་དབང་སྐུ་ཕྲེང་9པ་13་པ་ཏཱ་ལའི་བླ་མ་རིམ་བྱོན། ཏཱ་ལའི་བླ་མ་སྐུ་ཕྲེང་9་པ་དང་13་པ་འདི་ཚོ་ཨ་ནི་གསེར་བུམ་རྩ་བ་ནས་དཀྲུགས་ཡོད་མ་རེད། གསེར་བུམ་དཀྲུགས་ཡོད་མ་རེད། རྒྱལ་དབང་སྐུ་ཕྲེང་10་པ་ཨ་ནི་ངོས་འཛིན་གྱི་ཚད་ནས། ངོས་འཛིན་བྱས་ལ་ཨ་ནི་གསེར་བུམ་དཀྲུགས་ཡོད་མ་རེད། ཡིན་ན་ཡང་ད་དེ་སྐབས་དེ་མན་ཇུ་གཞུང་གི་ངོ་སོ་སྲུང་ཡག་གི་ཆེད་དུ་ཨ་ནི་ཕྱི་ལོགས་ལ་བསྒྲགས་ཡ་དེ་གསེར་བུམ་དཀྲུགས་ནས། གསེར་བུམ་དཀྲུགས་ཡ་ཡིན་ཟེར་དེ་འདྲ་བསྒྲགས་རེད། དོན་དངོས་སུ་ཨ་ནི་གསེར་བུམ་དཀྲུགས་ཡོད་པ་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་11་པ་དང་12་པ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་རྒྱལ་དབང་སྐུ་ཕྲེང་12་པ། གསེར་བུམ་མ་དཀྲུགས་པའི་སྔོན་ལ། ངོས་འཛིན་བྱས་ཚར་རྒྱུ་རེད། དེ་ཡིན་པའི་ཆ་ནས་དེ་འདྲ་དེ་སྒང་ལ་ད་དོན་དམ་པའི་གསེར་བུམ་དཀྲུགས་ནས་ངོས་འཛིན་བྱེད་རྒྱུ་གི་ཏཱ་ལའི་བླ་མ་སྐུ་ཕྲེང་གཅིག་མ་ཐར་ཡོད་པ་མ་རེད་ཟེར་དེ་རེད། ད་དེ་ལ་མཆན་གཅིག་བཀོད་འདུག་ལུང་འདྲེན་12་པ་འདི་ཨ་ནི་ཆབ་སྲིད་ཀྱི་ངོ་བོ་ཅན་གྱི་ཨ་ནི་གསལ་བསྒྲགས་ཅིག་རེད། དེ་ཡིན་པའི་ཆ་ནས་འདི་ལ་འདིའི་ནང་ལོགས་ནས་ཨ་ནི་འདི་འདྲ་གི་ད་ཡིག་ཆ་གི་ཁུངས་དེ་གཞི་རྩ་དེ་གང་ལ་བཅོལ་བ་ཡིན་ན་ནི་ཡོང་ཁུངས་དེ་བཀོད་མི་འདུག་དེ་ནས་གཉིས་པ་དེ་ད་ལྟ་ལེའུ་འདིའི་གི་ཨ་ནི་རེའུ་མིག་4ཚེག་10ཨེ་ཟེར་ཡ་འདིའི་གི་ཨ་ནི་གྲལ་བདུན་པ་དང་བརྒྱད་པ་གི་ནང་ལོགས་ནས་ཨ་ནི་ནང་ལོགས་ལ་ཨ་ནི་ད་ལྟ་གི་ལུང་འདྲེན་12་འདིའི་གི་བརྗོད་བྱ་དེ་བཀོད་ཡོད་ཟེར་ཡ་དེ་རེད། ད་འདི་ཁོ་རང་གི་གསལ་བཤད་བྱས་ཡ་ནང་བཞིན་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཚང་གི་ཡང་སྲིད་སྐོར་གྱི་གསལ་བསྒྲགས་འདི་ད་བོད་ཀྱི་ཕྱོགས་ཀྱི་ཡིག་ཆ་ཡིན་ཙང་འདི་ཟུར་ལྟ་ཙམ་མ་གཏོགས་འདི་ལ་ཨ་ནི་ད་ལྟ་དེབ་འདིའི་གི་དཔང་རྟགས་ལ་འགྲོ་གི་མེད་ཟེར་ཡ་དེ་རེད། དེ་འདི་ཆ་ནས་ཨ་ནི་འདི་ལ་དོན་ཚན་ཆུང་ཆུང་འདིའི་ཁོངས་ནས་ཨ་ནི་ཟུར་ལྟ་གི་ཚུལ་དུ་རེད། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡག་གི་ཚན་པ་གཉིས་པ་དེ། བམ་པོ་བཞི་པ་གི་ལེའུ་10་པའི་དོན་ཚན་9་པ་དེ་རེད། ད་རྒྱལ་དབང་སྐུ་ཕྲེང་9་པ་ནས་13་པ་བར་དུ་ཨ་ནི་ད་ཡང་སྲིད་ངོས་འཛིན་གྱི་བརྒྱུད་རིམ་དེ་ལ་ གོ་རྒྱུ་གི་ཨ་ནི་མན་ཇུ་གཞུང་གི་ལོ་རྒྱུས་ཀྱི་ཆ་དེ་ཚོ་ཚང་མ་ལ་ཨ་ནི་ཕྱོགས་བསྡོམས་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་འདི་ནི་ད་ལྟ་འདིའི་འོག་དེ་ལ་ཨ་ནི་རེའུ་མིག་ཅིག་ཡོད་རེད། རེའུ་མིག་རེའུ་མིག་4.10A་ཟེར་ཡ་འདི་གི་ད་མན་ཇུ་གཞུང་གི་ཨ་ནི་ད་ལྟ་ལས་དོན་བྱེད་ཕྱོགས་ཟེར་ཡ་འདི་ཅིག་འཆར་འགོད་བྱེད་ཡ་གི་རྗེས་ནས་ཨ་ནི་ཐེངས་ལྔ་ལ་ཨ་ནི་ཏཱ་ལའི་བླ་མ་ཡང་སྲིད་ངོས་འཛིན་བྱེད་ཡ་གི་བྱེད་སྟངས། ངོས་འཛིན་བྱེད་སྟངས་གི་ཨ་ནི་གཞི་རྩ་གི་ད་ལག་བསྟར་བྱེད་སྟངས་བྱེད་དུས་གི་ཨ་ནི་གནས་སྟངས་དེ་རེད། ད་རེའུ་མིག་འདི་ནི་ད་ལྟའི་སྒང་ལ་ཕལ་ཆེར་ཨ་ནི་མན་ཇུ་བཙན་རྒྱལ་ལ་ཅིག་དབང་ཤུགས་ཡོད་ཡ་དང་དབང་ཆ་ཡོད་ཡ་དེ་ཕལ་ཆེར་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་མི་འདུག་ཟེར། དེ་མ་ཚད་ཨ་ནི་ཡང་ཕྱོགས་གཅིག་ནས་བཤད་ན། མན་ཇུ་བཙན་རྒྱལ་ལ་བོད་ཀྱི་ཐོག་ལ་དབང་ཤུགས་དང་ཡང་ན་དབང་ཆ། དབང་ཆ་མེད་པ་དང་ཡང་ན་བོད་ལ་བཙན་དབང་བཙན་པོ་བྱེད་ཡ་གི་བཙན་པོ་བྱས་ནས་བཙན་ཤུགས་ཀྱི་འོག་ནས་བཙན་དབང་གི་འོག་ནས་ཨ་ནི་གསེར་བུམ་དཀྲུག་གི་འཇུག་ཡ་གི་ནུས་པ་དེ་མེད་པ་དེ་ཡང་བདེན་དཔང་བྱེད་ཐུབ་ཀྱི་མི་འདུག་ཟེར། ད་ཡིན་ན་ཡང་ང་ཚོ་གཞན་གྱི་ཡུལ་ཤུལ། གཞན་གྱི་ཡུལ་ཤུལ་གོ་རྒྱུ་ཡུལ་ཤུལ་བྱེད་རྒྱུ་འདི་ལ་ལྟ་ཡོང་དུས་སྒང་ལ་ཨ་ནི་མཇུག་དོན་དེ་ཨ་ནི་མ་འདྲ་བ་ཅིག་ཐོན་ཡོང་གི་འདུག་ཟེར་ཡ་དེ་རེད། ད་འདི་ལ་ཡུལ་ཤུལ་དེ་དོན་ཚན་བཞི་འདྲ་བོ་ཅིག་འདུག་བཞི་འདྲ་བོ་ཅིག་དང་པོ་དེ། མན་ཇུ་བཙན་རྒྱལ་གྱི་གཅིག་གྱུར། ད་རྒྱ་ཡུལ་དེ་གཅིག་གྱུར་བྱས་ནས་ཨ་ནི་མ་ཡང་ཆ་གསལ་བསྒྲགས་བྱེད་རྒྱུ་གི་ཨ་ནི་སྐྲ་བཞག་ན་མགོ་མི་འཇོག་ཟེར་ཡ་གི་བཀའ་དེ་ཁྱབ་བསྒྲགས་བྱས་རྗེས་སུ། གལ་ཏེ་ཨ་ནི་རྒྱ་ནག་པ་སྣེ་གཅིག་གིས་ཨ་ནི་ཁོ་རང་གི་སྐྲ་བཞར་དེ་འདྲ་ཡིན། དཔེར་ན་རྒྱ་མི། རྒྱ་ཡིག་ད་རྒྱ་མི་དེ་ཚོ་གི་ཕྱེད་ཀ་གི་ཨ་ནི་སྐྲ་བཞར་ཡ་དང་ཡང་ན་ཕྱེད་ཀ་གི་ཨ་ནི་ད་སྐྲ་མ་བཞར་ཡ། ད་གང་ལྟར་ཀྱང་རྒྱ་མི་ཕྱེད་ཀ་གི་བཀའ་དེ་སྲུང་བརྩི་བྱས། རྒྱ་མི་ཕྱེད་ཀ་གི་བཀའ་དེ་སྲུང་བརྩི་མ་བྱས་ཡ་དེ་འདྲ་བྱས་ཡིན་ན། འདི་གི་དེ་འདྲ་གི་གནས་སྟངས་དེ་གི་མན་ཇུ་བཙན་རྒྱལ་ལ་རྒྱ་གི་ཡུལ་དེ་ལ་རྒྱ་ཡུལ་དེ་ལ་ཨ་ནི་རྒྱ་ནག་དེ་ལ་ཨ་ནི་དབང་ཤུགས་ཕྱེད་ཀ་ཙམ། དབང་ཤུགས་ཕྱེད་ཀ་མ་ཐག་ཡོད་པ་མ་རེད་ཅེས་དེ་འདྲ་ཅིག་བདེན་དཔང་བྱེད་ཐུབ་ཀྱི་རེད་པས། དེ་འདྲ་ཅིག་བདེན་དཔང་བྱེད་ཀྱི་ཡོད་པ་རེད་པས་ཟེར་ཡ་དེ་འདྲ་དོགས་འདྲི་ཅིག་རེད། དེ་ཏན་ཏན་མ་རེད། དེ་འདྲ་གི་གནས་སྟངས་ཡོད་ཡ་དེ་གི་ག་རེ་མཚོན་རེད་ཟེར་ན། རྒྱ་མི་དེ་ཚོ་གི་རྒྱ་མི་དེ་ཚོ་ལ་ཨ་ནི་སྐྲ་བཞར་ཡ་གི་རང་དབང་གི་སྒང་ནས་སྐྲ་མ་བཞར་ཡ་གི་མ་བཞར་ཡ་དང་། ཨ་ནི་ད་ག་ནང་སྐྲ་མ་བཞར་ཡ་དང་ད་ག་ནང་བཞིན་སྐྲ་བཞར་ཡ་དེ་ཡང་སོ་སོ་གི་འདོད་པ་དེ་ར་བཞར་ཡ་དེ་འདྲ་ཅིག་མཚོན་པ་མཚོན་རེད། དེ་ནས་འདི་སྒང་ལ་ད་ཅིག་མན་ཇུ་བཙན་རྒྱལ་ཟེར་ཡ་དེ་དངོས་གནས་ཅིག་ཤོག་བུ་ཟེར་རྒྱུ་གི་ཤོག་བུ་ཟེར་རྒྱུ་གི་རྟགས་རེད་ཟེར་དེ་འདྲ་ངོས་འཛིན་བྱེད་ཆོག་གི་ཡོད་རེད། ད་ད་ལྟ་གི་འཛམ་གླིང་འདི་དེ་ཅིག་རྒྱལ་ཁབ་ཕྱི་ནང་གང་ནས་ཡིན་ན་མི་མང་པོ་གི་ཨ་ནི་སོ་སོ་གི་འདོད་པ་དེ་ར་སོ་སོ་གི་སྐྲ་བཞར་ནས་རལ་པ་བཞར་ནས་ཨ་ནི་དེ་འདྲ་བཞར་ཡ་ལ་དགའ་བོ་ཡོད་ན་རལ་པ་བཞར་གི་ཡོད་རེད། ཕྱི་ལོ་1997་གི་སྔོན་ལ་ཨ་ནི་ཧོང་ཀོང་། ད་ཅིག་ཧོང་ཀོང་གི་ད་མི་མང་ཆེ་བ་དེ་ཨ་ནི་རྒྱ་མི་ཡིན་ཙང་ནི་ཧོང་ཀོང་ན་ཡོད་རྒྱ་མི་མང་ཆེ་བ་གི་ཨ་ནི་དེ་ག་རེ་ཟེར་དགོས། རྒྱ་མི་ཡིན་རུང་ཁོ་རང་ཚོ་གི་ད་ལྟ་གི་ད་ནུབ་ཕྱོགས་གི་གྱོན་ཆས་དེ་ཚོ་གྱོན་གི་ཡོད་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་མི་ཁ་ཤས་ཅིག་གིས་ཨ་ནི་རྒྱ་མི་ཁ་ཅིག་གིས་ཨ་ནི་ད་ནུབ་ཕྱོགས་གི་དུག་ལོག་གྱོན་ཆས་དེ་ཚོ་མ་གྱོན་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདིས་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། མི་སེར་སྤེལ་ཡུལ་གྱི་སྲིད་གཞུང་། དབྱིན་ཇི་གི་མི་སེར་སྤེལ་ཡུལ་སྲིད་གཞུང་དེ་གིས། དེ་ལ་ཨ་ནི་ཅིག་རྒྱ་མི་ཡིན་པ་ཚང་མ་ལ་ཡིན་གཅིག་མིན་གཉིས་ནུབ་ཕྱོགས་ཀྱི་དུག་ལོག་གྱོན་དགོས་ཀྱི་ཡོད་རེད་ཟེར། དེ་འདྲ་གི་བཙན་དབང་བྱེད་ཡ་དང་དེ་འདྲ་གི་དབང་ཤུགས་དེ་མེད་པ་དེ་མཚོན་གྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས། ད་ཆིན་བཙན་རྒྱལ་གྱི་ད་ལྟ་ཞྭ་དམར་པ་གི་ཨ་ནི་རུས་པ་དེ་ཚོ་ཡང་ཨ་ནི་བེད་སྤྱོད་བྱེད་ཡ། ཡོངས་སུ་བེད་སྤྱོད་བྱེད་ཡ་ཟེར་ཡ། ད་དེ་སྔོན་མ་ང་ཚོ་ངོ་སྤྲོད་བྱས་ཟིན་པ་རེད་བ། བམ་པོ་བཞི་བ་ལེའུ་དྲུག་པའི་ནང་གསེས་དོན་ཚན་བཞི་བ་གི་ནང་གསེས་བཞི་བ་ལ་གཟིགས་རོགས་གནང་། ད་དེ་ནི་ཞྭ་དམར་པ་གི་རུས་པ་དེ་ཚོ་བོད་ལ་འཁྱེར་ཡོང་ནས་བེད་དེ། ད་ཅིག་དགོན་པ་ཁག་ལ་འགེལ་དགོས་ཟེར་ཡ་འདྲ་བོ། བཞི་མདོ་ལན་གི་ལན་ཆེན་དེ་ཚོ་གི་བཞི་མདོ་ལ་འགེལ་དགོས་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཅིག་བཤད་ཡོད་བ། འོ་དེའི་སྐོར་བཤད་དགོས་རེད། དེ་འདྲ་དང་། ད་ནང་བཞིན་ད་ལྟ་སྐྲ་བཞག་ན་ཨ་ནི་མགོ་མི་འཇོག་ཟེར་ཡ་གི་སྲིད་ཇུས་འདི་ཚོ་གི་འོག་ནས་ཨ་ནི་དེ་ལ་དམིགས་བསལ་ཡོད་པ་མ་རེད། ཅིག་ཁ་ཤས་ཀྱིས་བཞག་ཆོག་ཡ་དང་ཁ་ཤས་ཀྱིས་བཞག་མི་ཆོག་ཡ་ཟེར་ཡ་དེ་འདྲ་དམིགས་བསལ་ཡོད་པ་མ་རེད་ཟེར། དེ་གི་མན་ཇུ་བཀའ་ཡིག་དེ་དང་འདི་སྒང་ལ། དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་རྒྱ་མི་དེ་ཚོ་གིས་མན་ཇུ་སྲིད་གཞུང་ལ་དམིགས་བསལ་ང་ལ་དམིགས་བསལ་བྱས་ནས་སྐྲ་བཞག་ཆོག་པར་བྱས་ཟེར་དེ་འདྲ་གི་དམིགས་བསལ་ཞུ་ཕོད་ཀྱི་རེད་པས་ཟེར། དོགས་འདྲི་རེད། ད་ངས་བསམ་བློ་བཏང་ན་ཚང་མ་གིས་ཤེས་ཡ་ལ། ཚང་མ་གིས་ཤེས་ཡ་དེ་ག་རེ། ཧ་གོ་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་གི་ཞུ་བ་ཕུལ་ཡ་དེ་ལ་ཆོག་མཆན་རྩ་བ་ཉིད་ནས་སྤྲད་གི་མ་རེད་ཟེར། 100%་སྤྲད་གི་མ་རེད་ཟེར། དེ་མ་ཚད་ཨ་ནི་དེ་འདྲ་གི་ཞུ་བ་ཕུལ་མཁན་གྱི་ངའི་ཁྱིམ་ཚང་དེ། ད་དེ་མན་ཇུ་གི་ཁྲིམས་ཅིག་ཡོད་རེད་བ། ད་ཁོ་གཉེན་ཉེ་དུ་ཚང་མ་ད་མི་རབས་དགུ་ཟེར་ཡ་རེད། དེ་འདྲ་བྱེད་སྟངས་ཅིག་ཡོད་རེད། གང་ལྟར་ཀྱང་དེ་ཚོ་ཚང་མ་ཨ་ནི་བརྐོས་ཐུབ་ཡ་དང་ཨ་ནི་ཉེས་ཁྲིམས་ཉེས་པ་གཅོད་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་གི་ཉེས་པ་གཅོད་ཡ་དེ་གི་གནས་སྟངས་དེ་ཆགས་ཀྱི་རེད། དེ་ད་གཉིས་པ་དེ། ད་རྒྱ་ནག་དམར་ཤོག་གི་ངོས་ལེན་བྱེད་རྒྱུ་གི་མན་ཇུ་ངོས་འཛིན་བྱས་ཡོད་ཡ་དང་ཨ་ནི་ངོས་ལེན་བྱེད་ཀྱི་ཡོད་ཡ་གི་མན་ཇུ་སྲིད་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་དཔེར་ན་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་གི་ལུང་འདྲེན་དང་པོ་ལྟ་བུ་དང་། ད་ནང་བཞིན་ད་ལྟ་སྲིན་བུ་འཁྲུག་ཡ་སྐོར་གི་དེའི་ནང་སྲིན་བུ་འཁྲུག་ཡ་སྐོར་གི་དོན་ཚན་ནང་ལོགས་ནས་ག་རེ་ཟེར་དགོས་རེད། མན་ཇུ་བཙན་རྒྱལ་གྱི་དོན་དམ་པའི་ཅིག་ཐག་གཅོད་བྱེད་ཡ་དེ་འདྲ་དང་། ད་ག་ནང་བཞིན་ཡང་ན་ཏཱ་ལའི་བླ་མ་ཡང་སྲིད་སྐོར་ལ། ཅིག་ཤུགས་རྐྱེན་ཐེབས་ཡ་དང་ཡང་ན་ཆོག་མཆན་མི་སྤྲད་ཡ་གི་དེ་འདྲ་གི་གཏན་འབེབས་དང་དེ་འདྲ་གི་དོན་ཚན་བཀོད་ཡོད་པ་མ་རེད། སྐབས་དེ་ལ། ད་ཆིན་བཙན་རྒྱལ་གྱི་སྐབས་དེ་ལ་ད་དཔེ་དེ་གསལ་བོ་ཡིན་པ་དེ། ཨ་ནི་ཆིན་བཙན་རྒྱལ་གྱི་ད་ནུས་པ་ཡོད་ཚད་དང་ཡང་ན་གང་ཐུབ་ཐུབ་ཀྱི་བོད་ལ་ཚོད་འཛིན་བྱེད་ཡ་དང་། ཅིག་བོད་ལ་ག་རེ་ཟེར། དམ་འཛིན་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་གི་ཐབས་ཤེས་འཐེན་གྱི་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་མན་ཇུ་གི་ཕྱོགས་ནས་ཅིག་རེ་བ་འདོན་ཕོད་པ་དེ་ཨ་ནི་ཁོ་ཚོས་ཅིག་གསལ་བོ་ཅིག་བཤད་ཐུབ་ཀྱི་ཡོད་ཡ་དང་བཤད་ཕོད་པ་དེ་ག་རེ་རེད་ཟེར་ན། ད་ཡང་སྲིད་འོས་འདེམས་བྱེད་ཡ་གི་དབང་ཆ་རིམ་པ་བརྒྱད་པ་དེ་རེད་ཟེར། ད་དེའི་སྐོར་དེ་ལེའུ་10་པ་གི་དོན་ཚན་2་པ་ནང་ལ་ཡོད་རེད་བ། དེ་ཙམ་ལས་ཨ་ནི་ཁོ་རང་ཚོ་དེ་ལས་ཅིག་ག་རེ་ཟེར་དགོས་རེད། དབང་ཆ་ཆེ་ཡ་དང་ཨ་ནི་དོན་དམ་པའི་དབང་ཤུགས་ཡོད་ཡ་གི་དཔེར་ན་རིམ་པ་དྲུག་པ་ལ་སྒང་གི་ཨ་ནི་དབང་ཆ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་སོགས་པ་དེ་འདྲ་གི་རེ་བ་དེ་འདྲ་གི་དབང་ཆ་ཡོད་ཡ་གི་རེ་བ་དེ་ཁོ་རང་ཚོ་གི་འདོན་ཕོད་ཀྱི་ཡོད་མ་རེད། ད་དེའི་དབང་ཆ་དེ་ཚོ་ཡིན་ན་ནང་ལ་མཉམ་ཞུགས་བྱེད་ཡ་ལ་སོགས་པ་དེ་འདྲ་རེད་བ། དེ་འདྲ་གི་དབང་ཆ་དེ་ཨ་ནི་ཁོ་རང་ཚོ་གི་ད་དེ་འདྲ་གི་དབང་ཤུགས་དགོས། དེ་འདྲ་དབང་ཆ་དགོས་ཟེར་ནས་ཁོ་ཚོ་གསལ་བོ་འདོན་ཕོད་ཀྱི་ཡོད་པ་མ་རེད། འདིས་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ན། ཆིན་བཙན་རྒྱལ་གྱིས་སོ་སོ་གི་གསལ་བོ་ཅིག་ཧ་གོ་ཡ་དེ། དེ་བོད་ཀྱི་ཐོག་ལ་ཡང་ན་བོད་གཞུང་དང་བོད་ཀྱི་ཐོག་ལ་ཨ་ནི་དབང་ཤུགས་ཧ་ཅང་ཆུང་ཆུང་ཡིན་པ་དེ་ཁོ་རང་ཚོ་གསལ་བོ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ད་གཟོད་ཨ་ནི་ལོ་མང་པོ་ལ་རྒྱ་གི་ཡུལ་དེ་ལ་ཨ་ནི་ལག་མཐིལ་བྱེད་བཞིན་པའི། དཔེར་ན་སྐྲ་བཞར་ན་མགོ་མི་འཇོག་ཟེར་ཡ་ལ་སོགས་པ་གི་འདི་འདྲ་གི་ཨ་ནི་ཁོ་རང་གི་དབང་སྒྱུར་གཅིག་གྱུར་བྱེད་གི་ཡོད་ཡ་གི། ཨ་ནི་གཅིག་གྱུར་འོག་ན་ཡོད་ཡ་གི་མི་དེ་ཚོ་ལག་མཐིལ་བྱེད་ཡ་གི་བྱེད་སྟངས་དེ་ཨ་ནི་བེད་སྤྱོད་བྱེད་ཕོད་ཀྱི་ཡོད་པ་མ་རེད། བྱེད་ཐུབ་ཀྱི་ཡོད་པ་མ་རེད་ཟེར་ཡ་དེ་རེད། དེ་འདྲ་ཡིན་ཕྱིར་གསུམ་པ་དེ། ཆན་ལུང་དང་ཨ་ནི་ཅ་ཆིང་གིས་ཐེངས་མང་པོ་ལ་ཨ་ནི་ཁོ་རང་ཚོ་བཀའ་ཡིག་བཏང་ནས་ནན་ཏན་གྱིས་ག་རེ་བརྗོད་ཀྱི་ཡོད་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་ཡང་སྲིད་དེ་གསལ་བོ་འཁྲིད་ཡང་དེ་དཔེ་དེ་ཧང་སང་ཡ་གི་རླབས་ཆེན་དང་། ཨ་ནི་ག་རེ་ཟེར་དགོས་རེད། བླ་ན་མེད་པ་གི་ཨ་ནི་དེ་འདྲ་གི་ད་ཐབས་ཤེས་ཅིག་ཡིན་ཟེར། བྱེད་སྟངས་ཅིག་ཡིན་ཟེར། གསལ་བོ་འཁྲིད་ཡ་འདི་དེ་བྱེད་དགོས་པ་རེད། དེ་མ་ཚད་ད་དེ་དུས་རབས་ཁྲི་ཕྲག་ལ་ཨ་ནི་འདི་ལག་བསྟར་བྱེད་དགོས། འདི་བརྩི་སྲུང་བྱེད་དགོས་ཟེར་དེ་འདྲ་གི་བཀའ་ཕེབས་ཡོད་རེད། གཞན་ཡང་། མན་ཇུ་གི་ཁྲིམས་སྲོལ་དེ་ཚོའི་ནང་ལོགས་ཡིན་ན་ཡང་། གལ་ཏེ་ཨ་ནི་ཆིན་གོང་མ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྒྲིག་སྲོལ་དེ་དང་འགལ་ནས་དེ་འདྲ་གི་ཅིག་ཞུ་བ་ཕུལ་ཡ་ལ་སོགས་པ། ཡང་ན་སྒྲིག་སྲོལ་ཁྲིམས་སྲོལ་དེ་ཚོ་འགལ་ཡི་དེ་འདྲ་གི་བྱུང་བ་ཡིན་ན། ཉེས་པ་ཆེན་པོ་གཏོང་གི་ཡོད་རེད། ཁྲིམས་གཅོད་ཚབས་ཆེན་གཏོང་གི་ཡོད་རེད། དེ་མིན་ན་ལུང་འདྲེན་ལྔ་པ་ནང་ལོགས་ན། དེ་མི་ཆ་ནས། ཡིན་པའི་ཆ་ནས་གལ་ཏེ་ཆིན་བཙན་རྒྱལ་ལ། ཆིན་བཙན་རྒྱལ་ལ་བོད་ཀྱི་ཐོག་ལ་དབང་ཤུགས་ཅིག་ཏོག་ཙམ་ཡོད་པ་ཡིན་ན། ཨ་ནི་ད་ལྟ་གི་ད་གཏན་འབེབས་དེ་ཚོ་འགལ་ནས་ཨ་ནི་ཞུ་བ་ཕུལ་ནས་ད་ལྟ་གི་གསར་བུན་གི། ད་གསར་བུན་གི་གསར་བུན་ཁྲིད་ཡ་གཏན་འབེབས་བྱེད་རྒྱུ་གི་ཁྲིམས་ཟེར་ན་འདྲ། དེ་ཚོ་འདི་ལྟ་བུའི་ཨ་ནི་འགལ་ཕོད་པ་གི་མི་གཅིག་བྱུང་གི་མ་རེད། མི་སུ་གཅིག་གིས་ཨ་ནི་དེ་འགལ་ཡ་གི་ཞུ་བ་དེ་དང་ཡང་ན་ཞུ་བ་ཕུལ་ཡ་དང་སྙན་ཞུ་ཕུལ་ཡ་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་ཡོང་སྲིད་གི་མ་རེད། ད་ཡང་ཅིག་མི་གཅིག་གིས་དེ་འདྲ་ཐེངས་མ་གཅིག་ལ་དེ་འདྲ་ཞུས་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། ཨ་ནི་དེ་འདྲ་བྱེད་མཁན་གྱི་ཞུ་བ་ཕུལ་མཁན་དང་ཨ་ནི་སྒྲིག་སྲོལ་དང་འགལ་ནས་ཞུ་བ་ཕུལ་མཁན་དང་འབྲེལ་བ་ཡོད་ཡ་གི་མི་ཚང་མ་ལ་ཨ་ནི་ད་ཁྲིམས་གཅོད་ནན་པོ་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ནན་པོ་ཉེས་པ་ཆེན་པོ་བཏང་ནས་ཨ་ནི་དེ་གིས་ཨ་ནི་ད་རྗེས་མ་དེ་འདྲ་མ་བྱུང་ཡ་གི་སྔོན་འགོག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་དེ་ལྟ་བུའི་ཨ་ནི་ཅིག་ཁྲིམས་སྲོལ་དང་འགལ་ནས་ཨ་ནི་སྙན་ཞུ་ཕུལ་ཡ་དང་ཞུ་བ་ཕུལ་ཡ་ལ་སོགས་པ་དེ་འདྲ་ཡོང་མི་སྲིད་པ་ཅིག་རེད། དེ་མ་ཚད་ད་དོན་དངོས་ཀྱི་ཐོག་ནས་ཆིན་གོང་མ་གི་ཐེངས་མ་གསུམ་ལ་ཨ་ནི་ད་ལྟ་གསར་བུན་ཁྲིད་མ་དགོས་ཡ་གི་ཨ་ནི་སྙན་ཞུ་ཕུལ་བ་དང་ཨ་ནི་ཞུ་བ་ཕུལ་ཡ་དེ་གི་ཕུལ་མཁན་དེ་གསུམ་པོ་ལ་ཨ་ནི་མན་ཇུ་གི་དཔོན་རིགས་དེ་ཚོ་ལ་ཨ་ནི་སུ་གཅིག་ལ་ཡང་ཨ་ནི་ཉེས་པ་བཏང་ཡོད་པ་མ་རེད། འདི་གི་ཨ་ནི་སོ་སོ་གི་རང་བསྟོད་གི་རང་གིས་རང་ལ་བསྟོད་པ་བྱས་ནས་ཨ་ནི་སོ་སོ་གི་མངའ་ཁོངས་ཡིན་ཟེར་མཁན་གི་བོད་གཞུང་ལ་དེ་ལས་དཔེ་དེ་ད་ག་རེ་ཟེར་དགོས་རེད། མ་འདོད་ཡ་དང་མི་འདོད་པའི་རྣམ་འགྱུར་དེ་ཚོ་སྤུ་ཙམ་ཡང་བསྟན་ཡོད་པ་མ་རེད། དེ་མ་ཟད་དེའི་ནང་ལོགས་ནས་ཐེངས་མ་གཉིས་ལ། ཐེངས་དང་པོ་དང་མཐའ་མཇུག་གི་སྐབས་སུ། དེ་ཨ་ནི་མན་ཇུ་གི་ངོས་འཛིན་བྱེད་རྒྱུ། དེ་ཡི་ཨ་ནི་ད་ཁྲིམས་སྲོལ་དང་འགལ་ནས་ཞུ་བ་ཕུལ་ཡ་ ཞུ་བ་ཕུལ་དུས་སྒང་ལ་དཔེ་དེ་ལམ་སང་ནན་ཏན་དང་ཞིབ་ཚགས་གཅིག་ཡང་མེད་པའི་སྒོ་ནས་ལམ་སང་ཨ་ནི་ཁོ་ཆོག་མཆན་སྤྲད་བཞག་རེད་ཟེར། དེ་ནི་ད་ཡིག་ཆ་བཞི་བ་དེ། དེབ་འདི་གི་ནང་ལོགས་ནས་ད་ང་ཚོས་ཐེངས་མང་པོ་ལ་བདེན་དཔང་བྱེད་ཡ་དེ་ག་བ། ད་པོ་ཏོ་བློན་ཆེན་ནས་པོ་ཏོ་ཨམ་བན་རིམ་བྱུང་གིས་སོ་སོའི་གི་གྲུབ་འབྲས་དང་སོ་སོའི་གི་བྱས་རྗེས་དང་སོ་སོའི་གི་གྲུབ་འབྲས་གི་གྲུབ་འབྲས་མངོན་ཡག་གི་ཆེད་དུ་ཨ་ནི་རྫུན་མང་པོ་ལབ་གི་ཡོད་རེད། སོ་སོའི་གྲུབ་འབྲས་ཡོད་ཡག་གི་ཨ་ནི་རྫུན་དེ་འདྲ་མང་པོ་ལབ་གི་ཡོད་རེད། ཨ་ནི་རྫུན་ལབ་ཡག་དང་རྫུན་མ་བཟོ་ཡག་དེའི་གི་སྤོབས་པ་དང་བློ་ཁོག་དེ་ཧང་སང་དགོས་ཡ་དེ་འདྲ་གི་ཚད་ལ་སླེབས་ཡོད་རེད། དཔེར་ན། དོན་དག་ཆེན་པོ་དང་། ནང་ལོགས་ནས་དཔེར་ན་ད་དམག་བརྒྱབ་ནས་དཔེ་དེ་ག་རེ་ཟེར་དགོས་རེད། རྒྱལ་ཁ་མ་ཐོབ་ན་ཡང་དཔེ་དེ་དམག་བརྒྱབ་ནས་ཕར་ཕྱོགས་ཕམ་གི་བཅུག་ཡ་ཡིན་ཟེར། སོ་སོ་རྒྱལ་ཁ་ཐོབ་ཡ་ཡིན་ཟེར་དེ་འདྲ་གི་སྐྱག་རྫུན་ཡང་ལབ་གི་ཡོད་རེད། དེ་འདྲ་གི་སྐྱག་རྫུན་དེ་ལབ་ཡོང་དུས་སྒང་ལ་ཨ་ནི་དུས་ཚོད་སྔ་གཞུག་ཙམ་ཅིག་མ་ཡིན་པའི། དུས་ཚོད་སྔ་གཞུག་ཙམ་ཡིན་པ་ལས་ཨ་ནི་མཐའ་མཇུག་དེ་ཐེར་འདོན་བྱེད་གི་རེད། ཐེར་འདོན་བྱས་ཡོད་རེད། ད་དེ་འདྲ་ཡིན་ན་ཡང་ད་ཅིག་གཅིག་མཇུག་གཉིས་མཐུད་ཀྱི་མུ་མཐུད་དུ་དེ་འདྲ་གི་ཨ་ནི་ད་སྐྱག་རྫུན་ལབ་ནས་འགྲོ་གི་ཡོད་རེད། དེ་དང་འདྲ་ཡིན་ན་ད་ལྟ་གི་ད་ག་རེ་ཟེར་རེད། བོད་ཀྱི་ཕྱོགས་ནས་ཨ་ནི་སན་ཝུན་དཀྲུག་ཡ་ཡིན་ཟེར་ཡ་དང་། ཨ་ནི་བོད་སྡོད་བློན་ཆེན་ད་ལྟ་སན་ཝུན་དཀྲུག་དུས་སྒང་ལ་མཉམ་ཞུགས་བྱེད་ཡ་ཡིན་ཟེར་ཡ་གི་འདི་ལྟ་བུའི་སྐྱག་རྫུན་བསྒྲིགས་ན་དེ་ནི་ཧ་ཅང་གི་བདེ་འཇགས་ཡོད་ཡ་གི་ཨ་ནི་དེ་འདྲ་གི་སྐྱག་རྫུན་རེད་ཟེར། དེ་ལ་ཅིག་མི་གཅིག་གི་རྗེས་ཕྱོགས་ནས་མི་གཅིག་གི་དེ་ཐེར་འདོན་བྱེད་ཡ་གི་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་མ་རེད་ཟེར། དེ་རེད། ཁ་བ། ད་ཆིན་བཙན་གྱི་སྐབས་ཀྱི་ཨ་ནི་ཆིན་གྱི་ད་གོང་མ་དེ་ཚོ་དཔེ་དེ་ད་ཨ་ཁེ་ཝུ་ནང་བཞིན་ད་དཔེ་དེ་ངོ་སོ་དེ་སོ་སོ་གི་ངོ་སོ་དང་སོ་སོ་གི་ད་གཟི་བྱིན་དེ་དཔེ་དེ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ཞེ་པོ་དགའ་བོ་ཡོད་རེད། དེ་འདི་སྒང་ལ་ད་ང་ཚོ་བམ་པོ་བཞི་བ་གི་ལེའུ་གསུམ་པ་གི་ནང་གསེས་དོན་ཚན་གཉིས་པ་གི་ནང་གསེས་དྲུག་པ་གི་ནང་ལ་བཤད་ཡ་ནང་བཞིན་ད་ལྟ་བན་གོ་ལ། ད་ལྟ་བན་གོན་གྱི་དོན་དག་དེ་ལྟ་བུ་རེད། ད་དེའི་ནང་ལ་བན་གོན་ལ་ཉེས་པ་མ་བཏང་ཡ་དེ་ཁོ་ལ་ད་ལྟ་གི་ད་རིམས་ནད་དེ་ཕོག་ཡོད་པ་མ་རེད་ཟེར་ཡ་ལ་དེ་འདྲ་ཁ་གཡར་རྒྱུ་དེ་ལྟ་བུ་རེད། ཨ་ནི་ཁོ་རང་མན་ཇུ་གོང་མ་ལྟ་བུ་མཚོན་ན་གང་ཐུབ་ཐུབ་གི་ཨ་ནི་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་དང་མཉམ་དུ་ཟུང་འབྲེལ་བྱས་ནས། ཨ་ནི་བོད་ལ། བོད་ཀྱི་ཐོག་ལ་དབང་ཤུགས་ཡོད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། བོད་སྡོད་ཨམ་བན་དང་བོད་སྡོད་བློན་ཆེན་གྱི་དེ་འདྲ་གི་སྐྱག་རྫུན་ཡ། སྐྱག་རྫུན་ཡ་སྙན་ཞུ་ཕུལ་རྒྱུ་དེ་ཚོ་དེ་དང་མཐུན་པ་བྱས་ནས་ཨ་ནི་ཁོ་ད་མཉམ་འབྲེལ་ཟེར་ན་འདྲ་ཟུང་འབྲེལ་བྱས་ནས་ཨ་ནི་དེ་འདྲ་གི་གང་ཐུབ་ཐུབ་གི་ཨ་ནི་དེ་འདྲ་འཁྲབ་སྟོན་བྱེད་ཀྱི་ཡོད་རེད་ཟེར་དེ་རེད། དེ་ཡིན་པའི་ཆ་ནས། ཨ་ནི་བོད་ཀྱི་ཕྱོགས་ནས་ཨ་ནི་ད་ལྟ་སན་ཝུན་དཀྲུགས་སོང་ཟེར་ཡ་འདི་ལྟ་བུའི་སྙན་ཞུ་དེ་གི་ཡིད་ཆེས་ཐུབ་ཡ་གི་ཡིད་ཆེས་གི་དེའི་ཚད་དེ་དང་། ཨ་ནི་གོར་ཁ་གི་སྐབས་དེར་ད་ལ་གོར་ཁ་ཕམ་གི་བཅུག་ནས་ཨ་ནི་གོར་ཁ་གི་ངོས་ནས་རང་འགུལ་གི་ཨ་ནི་རྒྱ་ནག་གི་མངའ་ཁོངས་ལ་ཡོང་གི་ཡིན་ཟེར་དེ་འདྲ་སྙན་ཞུ་ཕུལ་རྒྱུ་རེད་ཟེར་ཡ་ལ་སོགས་པ་དེ་ཚོ་ད་ཡིན་ན། དེ་དང་དེ་ཡིན་ན་ཨ་ནི་དེའི་གི་ད་ཡིད་ཆེས་བྱེད་ཆོག་ཡ་ཚད་གཞི་དེ་དེ་ལས་དཔེ་དེ་དམའ་ཡ་དེ་འདྲ་རེད་ཟེར། ད་དེ་གོར་ཁ་གི་དེའི་སྐོར་དེ་བམ་པོ་བཞི་བ་ལེའུ་ལྔ་པའི་དོན་ཚན་10་པ་ནང་ལོགས་གི་ལྷག་པར་དུ་དེ་ལུང་འདྲེན་35། འོ་དེ་ལ་གཟིགས་རོགས་གནང་ཞེས་དེ་རེད། ད་གོང་ནས་ཞུ་ཡ་གི་དེ་ཚོ་ཚང་མ་ཕྱོགས་བསྡོམས་འདྲ་བོ་བྱས་ནས་རྒྱབ་ལྗོངས་ཀྱི་རྒྱུ་རྐྱེན་དེ་ཚོ་ཚང་མ་ཕྱོགས་བསྡོམས་འདྲ་བོ་བྱས་རྗེས་སུ། ཨ་ནི་ད་ང་ཚོ་ག་རེ་མཐོང་གི་ཡོད་རེད་ན། ཕྱི་ལོ་1808་ཀྱི་ལོ། ཕྱི་ལོ་1822་དང་ཕྱི་ལོ་1877། ད་དེ་ཚོ་ལོ་རྒྱལ་དབང་སྐུ་ཕྲེང་དགུ་བ་10་བ་13་གི་ གི་ཡང་སྲིད་གི་ད་ངོས་འཛིན་བྱེད་ཡ་དེའི་སྐབས་ཀྱི་གནས་སྟངས་དེ་རེད། དེ་ཚོའི་ནང་ལོགས་ནས་གསལ་བོ་ཡིན་པ་དེ་བོད་གཞུང་གི་ཕྱོགས་ནས་མན་ཇུའི་གི་རྒྱལ་བློན་གི་སྲོལ་རྒྱུན་གི་ཨ་ཁེ་བོ་གི་ཟློས་གར་འཁྲབ་ཡ་གི་དེ་ལ་ཨ་ནི་མཉམ་འབྲེལ་བྱས་མེད་པ་དང་། དེ་དང་ལེན་བྱས་མེད་པ་དེ་ཨ་ནི་གསལ་བོ་མཐོང་གི་འདུག་ཟེར། དེ་འདྲ་གི་རྒྱབ་ལྗོངས་འོག་ནས། དེ་འདྲ་གི་རྒྱབ་ལྗོངས་འོག་ནས་ག་རེ་བྱས་ནས་ཨ་ནི་བོད་གཞུང་གི་ཕྱོགས་ནས་ཕྱི་ལོ་1841་དང་ཕྱི་ལོ་1858། རྒྱལ་དབང་སྐུ་ཕྲེང་11་པ་དང་12་པ་གི་སྐབས་སུ། ཐེངས་མ་གཉིས་ལ་ངོས་འཛིན་བྱས་པའི་བརྒྱུད་རིམ་འདིའི་ནང་ལོགས་ནས་ཨ་ནི་གསེར་དངུལ་དཀྲུག་ཡ་དེ་ངོས་ལེན་བྱེད་ཡ་རེད། ད་ངོས་ལེན་བྱེད་ཡ་ཡིན་ཟེར་ཡ་འདི་མན་ཇུ་གཞུང་གི་བྱེད་སྟངས་རེད་ད། མན་ཇུ་གཞུང་གི་བྱེད་སྟངས་ལྟར་ན་ཟེར་དགོས་རེད་ད། ལྟར་ན་ག་རེ་བྱས་གསེར་དངུལ་ལག་བསྟར་བྱེད་ཡ་རེད་ཟེར་ན། དེ་འདྲ་གི་དོགས་འདྲི་ཅིག་བྱས་ཡོད་ན། དེ་ལ་ཕལ་ཆེར་ཡང་སྲིད་པའི་ད་འགྲེལ་བཤད་འདྲ་བོ་གཉིས་ཆགས་ཀྱི་རེད། དང་པོ། ད་ལྟ་ད་གསེར་དངུལ་དཀྲུག་ཡ་ཟེར་ན་འདྲ། ང་ཚོ་ད་ལྟ་ཅིག་ད་ང་ཚོ་སྲོལ་རྒྱུན་གྱི་དེ་འདྲ་ཐབས་ལམ་མང་པོ་ཅིག་ཡོད་རེད་བ། ད་གསེར་གྱི་བུམ་པ་མི་འདྲ་བ་ད་དེ་རྩམ་པ་གི་དཀྲུག་ཡ་དང་། ད་དེ་ང་ཚོ་གི་སྲོལ་རྒྱུན་མང་པོ་ཅིག་ཡོད་རེད་བ། འདིའི་གི་འགྲོ་སྟངས་དེ་ད་སྤྱིར་བཏང་དཀྲུག་ཆེན་ཟེར་དེ་ང་རྒྱན་ལེན་དགོས་ནོ་དེ་སྐད་ཆ་རེད། ད་དེ་འདྲ་བོ་རེད་བ། འདིའི་གི་བྱེད་སྟངས་དེ་འཛམ་བུ་གླིང་གི་ལ་ཡོངས་ཁྱབ་དང་ཚང་མ་གི་ཧ་གོ་ཡ་གི་ཨ་ནི་བྱེད་ཐབས་ཅིག་རེད། ད་བོད་ཀྱི་ཕྱོགས་ནས་གལ་ཏེ་དོན་དམ་པའི་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཡུལ་གྲུ་གི་ནང་ལོགས་ལ་དེ་འདྲ་ཁྱད་པར་ཅན་གྱི་བྱིས་པ་དེ་འདྲ་ཁ་ཤས་ཅིག་རྙེད་པའི་སྐབས་སུ། ཨ་ནི་ཚང་མ་འདྲ་བོ་འདྲ་བོ་ཡིན་པའི་སྐབས་ནས། ཨ་ནི་ད་བྱིས་པ་དེ་ཚོའི་ནང་ལོགས་ནས་གང་ད་ཁྲི་གི་ཡང་སྲིད་ཡིན་པ་ངོས་འཛིན་བྱེད་ཡ་དེ་འདྲ་གི་སྐབས་བྱུང་དུས་སྒང་ལ། བོད་པ་རང་གི་ངོས་ནས་ཡང་ཨ་ནི་ད་ལྟ་གི་ད་ཅིག་གསེར་བུམ་མི་འདྲ་ཡ་ཅིག་ད་ང་ཚོ་རྩམ་པ་གི་དཀྲུག་ཡ་དང་དེ་འདྲ་གི་ཐབས་ཤེས་དེ་རང་བཞིན་གྱི་དྲན། དེ་འདྲ་གི་ད་གསེར་བུམ་དཀྲུག་ཡ་ལ་སོགས་པ་འདི་འདྲ་གི་ཐབས་ཤེས་དེ་རང་བཞིན་གྱི་དྲན་ཡ་ཅིག་དང་། ཨ་ནི་རང་རྒྱལ་གྱི་སོ་སོའི་ངོས་ནས་ཨ་ནི་དེ་འདྲ་གི་ཐབས་ཤེས་ཅིག་ལག་བསྟར་བྱས་ནས། ཨ་ནི་ད་ཡུལ་ཁྲི་དེ་འདོན་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་བོད་པ་གི་བསམ་བློའི་ནང་མ་འཁོར་ཡ་དེ། རྗེས་ཕྱོགས་ནས་ཨ་ནི་མི་གི་ཨ་ནི་ག་རེ་གསལ་བསྒྲགས་བྱེད་ཀྱི་ཡོད་རེད་ཟེར་ན། ག་རེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་མན་ཇུ་བཙན་རྒྱལ་གྱི་རིམ་པ་བརྒྱད་པ་གི་མཉམ་ཞུགས་བྱེད་ཡ་གི་དབང་ཆ་དེ་གིས་ཨ་ནི་ག་རེ་ཟེར་དགོས་ནི། བོད་གི་གཅིག་གཅིག་གཅིག་གི་དབང་ཆ་ཟེར་ཡ། ད་འདི་ཨེགས་དབང་ཆ་ཟེར་ཡ་འདི་ཡོད་པ་མཚོན་གི་ཡོད་རེད་ཟེར། ཨ་ནི་དེ་གསལ་བསྒྲགས་དེ་འདྲ་གི་ཁྱབ་བསྒྲགས་བྱེད་ཡ་དེ་ཨ་ནི་བོད་པ་སྐབས་དེར་ད་གཟོད་བསམ་བློ་ནང་མ་འཁོར་ཡ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནི་དཔེར་ན། ཁྱིམ་ཚང་ག་བ་དེ་གི་ཁྱིམ་ཚང་ནང་ལོགས་ལ་ཨ་ནི་ཁོ་གི་ཁྱིམ་དེ་ལ་དེ་ན་ཨ་ནི་ད་ལྟ་གི་ད་བྲག་རྩེ་སྒང་ལ་བཏང་ཡ་གི་ཨ་ནི་རས་དེ་ད་ཉར་ཡོད་པ། ཉར་ཡོད་པ། དེ་མ་ཚད་ཨ་ནི་མཚན་མཚན་མ་གྲོགས་པོ་འདྲ་བོ་སླེབས་ཡོང་དུས་སྒང་ལ་སྟབས་བདེ་ཡ་གི་ཆེད་དུ་ཨ་ནི་བྲག་རྩེ་སྒང་ལ་རས་དེ་བཏང་ནས་ཨ་ནི་ཁ་ལག་ཟ་གི་ཡོད་ཡ། དེ་འདྲ་ཡིན་དུས་སྟངས་རེད། དེ་འདྲ་ཡིན་དུས་སྒང་ལ་དེའི་གི་བསམ་བློའི་ནང་ནམ་ཡང་མ་འཁོར་ཡ་དེ། ཁྱིམ་ཚང་ག་བ་དེ་གི་ཡིས་ཁོ་རང་ལ་བྲག་རྩེ་སྒང་ལ་བཏང་ཡ་གི་རས་དེ་སྤྲད་ཡ་དེ་གི་ཡིས་ཨ་ནི་ཁྱིམ་ཚང་ག་བ་དེ་ལ་ཁྱིམ་ཚང་ག་བ་དེ་གི་བདག་དབང་ཡོད་ཟེར་ཡ་དེ་བསྒྲགས་ཡ་དེ་ཁོ་བསམ་བློ་ནང་འཁོར་གི་མེད་ཡ་ཅིག་རེད། ཁོ་མ་འཁོར་ཡ་གི་ཨ་ནི་གནས་སྟངས་ཅིག་ཆགས་ཡོད་ཡ་དེ་འདྲ་འདྲ་བོ་རེད་ཟེར། ད་དཔེ་དེ་དང་ཆ་ད་འདི་གི་ད་ལྟ་ཁྱིམ་ཚང་ག་བ་དང་ཁྱིམ་ཚང་ག་བ་ཟེར་ཡ་གི་ཅོག་ཙེ་སྒང་ལ་བཏང་ཡ་གི་རས་འདི་ཁོ་འདི་ངོ་མ་ངོ་སྤྲོད་བྱས་ཚར་བ། ད་དྲན་པ་ན་ཡོད་ན་ཕལ་ཆེར་གསལ་བོ་དྲན་གི་རེད་ཟེར་གི། འོ་དེ་རེད། ད་གཉིས་པ་དེ། བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་གསལ་བོ་ཅིག་ག་རེ་ཤེས་ཀྱི་ཡོད་རེད། ད་གལ་ཏེ་ཁོ་རང་གི་ཡར་སྙན་ཞུ་ཕུལ་ནས་བོད་གཞུང་གི་ཕྱོགས་ནས་གསེར་བུམ་དཀྲུག་ཡ་ངོས་ལེན་བྱས་མ་སོང་ཟེར་དེ་འདྲ་གི་སྙན་ཞུ་ཅིག་ཕུལ་བ་ཡིན་ན། སོ་སོ་གིས་སོ་སོ་ལ་རྙོག་དྲ་ཆེན་པོ་ཅིག་མ་དགོས་ཡ་གི་རྙོག་དྲ་ཆེན་པོ་ཅིག་བཟོས་ཡ་དེ་ཨ་ནི་གསལ་བོ་ཅིག་ཧ་གོ་གི་ཡོད་རེད། དེ་ཡིན་པའི་ཆ་ནས། ཁོ་རང་ཚོ་གི་ག་དུས་ཡིན་ན་ཡང་ བོད་གཞུང་གི་ཕྱོགས་ནས་དཔེ་དེ་མཉམ་འབྲེལ་ཡག་པོ་བྱས་སོང་ཟེར་སྙན་ཞུ་ཕུལ་གི་ཡོད་རེད་ཟེར། དེ་འདྲ་སྙན་ཞུ་ཕུལ་དུས་སྒང་ལ་མན་ཇུ་གོང་མ་གི་ངོས་ནས་ལ་ཁོ་རང་གིས་ཅིག་དོན་དམ་པའི་མཉམ་འབྲེལ་བྱས་ཡོད་མེད་ལ་སོགས་པ་དེ་འདྲ་གི་རྩད་གཅོད་བྱེད་ཡ་གི་འདོད་པ་དང་འདོད་ལུགས་ཅི་ཡང་ཡོད་མ་རེད། ཁོ་རང་གི་ད་རང་ཡིན་ཤག་བྱས་ནས་ཨ་ནི་ཁོ་ངས་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་གོང་གི་འདི་གཉིས་ལྟ་བུ་མཚོན་ན་ང་ཉེན་རྟོག་པ་ངས་ད་རྩོམ་པ་པོ་ཁོ་རང་གིས་ཨ་ནི་ཚོད་དཔག་བྱས་པ་ཙམ་ཡིན། ཡིན་ན་ཡང་ང་རང་གིས་ཚོད་དཔག་བྱེད་ཡ་འདི། བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་གྱིས་རྒྱུན་དུ་ཨ་ནི་སྐྱག་རྫུན་ལབ་གི་ཡོད་ཡ་གི་གནས་སྟངས་འདི་དང་མཐུན་གི་ཡོད་པ་མ་ཟད། ཨ་ནི་ད་ལྟ་ལེའུ་འདིའི་ནང་ལོགས་ནས་ང་ཚོས་ཐེར་འདོན་བྱེད་རྒྱུ་གི་མན་ཇུ་སྲིད་གཞུང་གི་གཞུང་ཡིག་མང་པོ་ཅིག་གི་ནང་མང་པོ་ནང་ལོགས་ལ་ནང་འགལ་མང་པོ་ཡོད་ཡ་དེ་ཚོ་ག་རེ་བྱས་ནང་འགལ་བྱུང་བ་རེད་ཟེར་ཡ་དེ་གི་འགྲེལ་བཤད་ལ་འགྲོ་གི་ཡོད་རེད་ཟེར་ཡ་དེ་རེད། ལགས་སོ། ད་དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་དོན་ཚན་གསུམ་པ་དེ། ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི། ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དང་བོད་ལ་དབང་སྒྱུར་བྱེད་ཡ་གི་ཨ་ནི་ཁྲིམས་གཞུང་ཅིག་མ་རེད་ཟེར་ཡ་དེ་རེད། ད་གོང་ནས་ང་ཚོས་གོང་གི་དོན་ཚན་རིམ་པའི་ནང་ལོགས་ནས་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན། དང་པོ། ཆིན་བཙན་རྒྱལ་ལ་ཨ་ནི་ཆིན་གྱི་སྐབས་སུ་ཨ་ནི་ཐེངས་མ་ལྔ་ལ་ཨ་ནི་ཏཱ་ལའི་བླ་མ་གི་ཡང་སྲིད་ཟེར་བ་ངོས་འཛིན་བྱེད་ཡ་གི་ཨ་ནི་དེ་འདྲ་གི་ཐེངས་མ་དེ་འདྲ་གི་བརྒྱུད་རིམ་ཐེངས་མ་ལྔ་བྱུང་བ་རེད། དེའི་ནང་ལོགས་ནས་ཐེངས་མ་བཞི་ལ་གསལ་བོ་བྱས་ནས་ཨ་ནི་དོན་ཚན་མང་པོ་གི་ཐོག་ནས་ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་དོན་ཚན་དང་པོ་གི་གཏན་འབེབས་དང་ཨ་ནི་འགལ་བསྡད་ཡོད་རེད། ཨ་ནི་ཁ་ཤས་ཐ་ན་ཆིན་གོང་མ་གི་གསལ་བོ་བྱས་ནས་ཨ་ནི་བཀའ་བཏང་རྒྱུ་གི་བཀའ་ཡིག་དང་ཡང་འགལ་བསྡད་ཡོད་རེད། ད་ལྷག་རྒྱུ་གི་ཐེངས་མ་གཅིག་དེ་ཡང་སྲིད་ཐེངས་མ་གཅིག་འདེམས་ཡ་དེ་གི་སྙན་ཞུ་དེ་ཧ་ཅང་གི་ཐུང་ཐུང་བརྗོད་བྱ་ཐུང་ཐུང་ཡིན་པས་ཨ་ནི་དེ་སྒྲིག་ཡིག་དོན་ཚན་29་དང་འགལ་ཡོད་མེད་ཨ་ནི་གཏན་འབེབས་བྱེད་མ་ཐུབ་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེའི་སྐོར་དེ་ཨ་ནི་ལེའུ་10་པ་གི་དོན་ཚན་དྲུག་པ་ལ་གཟིགས་རོགས་གནང་། ད་དེ་ནང་དེ་རེད། དེ་ནས་གཉིས་པ། ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་དེ་ཚོའི་ནང་ལོགས་ནས་ཐེངས་མང་པོ་ལ་ཨ་ནི་ཆན་ལུང་གོང་མ་གི་ཕྱི་ལོ་1793་གི་སྔ་རྗེས་སུ་གི་ད་རེ་འདུན་ཟེར་ན་འདྲ་བསམ་བློ་ཟེར་ན་འདྲ་དེ་རེ་འདུན་དེ་མང་པོ་ཅིག་ལུང་འདྲེན་བྱས་ཡོད་རེད། དཔེར་ན་ཀ་དཔེར་ན་ཅིག་ད་ལྟ་高宗皇帝་ད་ལྟ་གི་ཆན་ལུང་གོང་མ་གི་སྐབས་སུ་ཨ་ནི་གལ་ཏེ་ཆན་ལུང་གོང་མ་བཞུགས་ན་ཡང་ངེས་པར་དུ་ད་ལྟ་གི་འདི་ལ་ཆོག་མཆན་སྤྲད་ཀྱི་རེད་ཟེར་ཡ་འདྲ་བོ་དང་དེ་ལུང་འདྲེན་གཉིས་པ་ནང་དེ་ནས་ཁ་བ། ཨ་ནི་ད་ལྟ་གལ་ཏེ་ཆན་ལུང་གོང་མ་བཞུགས་ཡོད་ན་ཡང་ས་བོན་དེ་ཆན་ལུང་གོང་མ་གི་ཨ་ནི་ས་བོན་སྤྲད་རྒྱུ་ཟེར། ད་ཡིན་ན་ས་བོན་འདི་འདྲ་གཏན་འབེབས་བྱེད་རྒྱུ་ཟེར་ན་ད་ས་བོན་ཟེར། ད་འདི་འདྲ་གང་ལྟར་ཀྱང་ཆན་ལུང་གོང་མ་དང་ས་བོན་གི་སྐོར་དེ་ཨ་ནི་ཚིག་དེ་ཚོ་ཐོན་ཡོད་རེད། ལུང་འདྲེན་གསུམ་པ། ཡིན་ན་ཡང་ད་ཆིན་སྲིད་གཞུང་གི་གཞུང་ཡིག་གི་ནང་ལོགས་ནས་ཐེངས་གཅིག་ལ་ཡང་ཨ་ནི་ད་ལྟ་ག་རེ་ཟེར་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ཐེངས་མ་གཅིག་ལ་ཨ་ནི་དེ་འདྲ་གི་གཞུང་ཡིག་ཅིག་ཡོད་ཡ་དང་དེ་འདྲ་གི་ཡིག་ཆ་ལུང་འདྲེན་བྱེད་ཡ་དེ་འདྲ་ཐེངས་མ་གཅིག་ཡང་བྱུང་ཡོད་པ་མ་རེད་ཟེར། ད་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་རིམ་བྱོན་དང་ཨ་ནི་རིམ་བྱོན་དང་ད་ག་ནང་བཞིན་ཆན་ལུང་གོང་མ་ལ་སོགས་པ་གི་ད་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་རིམ་བྱོན་གྱི་དང་ཨ་ནི་ཆན་ལུང་གི་བུ་རབས་ཚ་རྒྱུད་ཀྱི་ཐེངས་མང་པོ་ལ་ ཨ་ནི་རིགས་དོན་ཚན་29་ལ་མཐོང་ཆུང་དང་། ཨ་ནི་དེའི་འགལ་ཡག་གི་གནས་སྟངས་དེ་དེ་འདྲ་ཅིག་ཨ་ནི་ཕལ་ཆེར་ཡོང་མི་སྲིད་པ་རེད། དེ་འདྲ་ཡོང་མི་སྲིད་པ་རེད། རྒྱུ་མཚན་ག་རེ་ན། ད་རྒྱལ་ཡོངས་ཏིང་ཁྲང་ལྔ་ལ་བཙན་དབང་ཁྲིད་རྒྱུ། ངོས་འཛིན་བྱེད་རྒྱུ་དེའི་བརྒྱུད་རིམ་གྱི་ཐེངས་མ་དང་པོ་གཉིས་པ་གསུམ་པ་གི་སྐབས་སུ། ཨ་ནི་གོང་མ་བཀའ་ཡིག་དང་། དེ་ནས་སྙན་ཞུ་ལ་སོགས་པ་གི་ཨ་ནི་ནན་ཏན་གྱིས་ག་རེ་བརྗོད་ཡོད་རེད་ཟེར་ན། ཆན་ལུང་གི་གཏན་འབེབས་བྱེད་རྒྱུ་གི་གསར་བུན་སྒྲིག་ཡ་གི་གསར་བུན་གི་སྐོར་དང་། ཨ་ནི་ད་ལྟ་ཆན་ལུང་གི་འདྲ་པར་གི་མདུན་ནས་ཨ་ནི་གུས་བརྩི་བྱེད་ཡ་ལ་སོགས་པ་དེ་ནན་ཏན་གྱིས་བརྗོད་ཡོད་དང་དེ་གསལ་བོ་བརྗོད་ཡོད་རེད། འདི་འདྲ་གི་ཡོང་བའི་རྒྱུ་མཚན་དེ་ཕལ་ཆེར། ད་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་ཁོ་ཚོ་དང་ད་ག་ནང་བཞིན་ཆན་ལུང་གི་ཚ་བོ་དེ་ཚོ་རྩ་བ་ཉིད་ནས་རིགས་དོན་ཚན་29་ཟེར་འདི་འདྲ་གི་ཡིག་ཆ་ཅིག་ཡོད་པ་རྩ་བ་ཉིད་ནས་ཤེས་ཀྱི་ཡོད་པ་མ་རེད། འདི་གི་ཡང་བསྐྱར་ག་རེ་བསྟན་རེད་ཟེར་ན། དེ་སྔོན་ལ་མི་ཞིག་གི་ཤོག་བུ་སྒང་ལ་ད་ལྟ་རིགས་དོན་ཚན་29་ཟེར་ཡང་དེ་འདྲ་ཅིག་བྲིས། འདི་འདྲ་གི་ཅིག་བྲིས་ཡོད་ན་ཡང་། ཡོད་པའི་དབང་དུ་བཏང་ན་ཡང་། དེ་ནི་བོད་དབང་སྒྱུར་བྱེད་ཡ་གི་ཁྲིམས་གཞུང་མ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་དུས་ཚོད་ལ་ཕལ་ཆེར་འདྲ་བོ་འདྲ་བོ་ཆགས་སོང་། ཨ་ནི་འདིའི་མཚམས་བཞག་གི་ཡིན། ཨ་ནི་རྗེས་མ་གི་ཨ་ནི་གཟའ་པ་སངས་ལ་མཇལ་ཡོང་།